Hello everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ལ་ཁྱོད་ཚང་མ་བདེ་པོ་ཡིན་པའི་རེ་བ་ཡོད། ད་དེ་རིང་ཡང་ང་ཚོ་ཨེ་ཀེ་ལ་འགྲོ་ཡ་ཕྱིན་ཡིན་ར། ག་ཅི་ན་བེ་བི་ག་ཅི་ཉལ་ཁྲི་ལྟ་ཡ་དང་ཨ་ནི་ཅ་ལག་ཙ་རེ་ཙ་རེ་རུ་ཁ་ཤས་ལྟ་འོ་ཡོད། དེ་ཚོ་ལྟ་ག་འགྲོ་ཡ་ཡིན། ཨ་ནི་འདི་རྗེས་ནས་ག་ག་འགྲོ་གི་ཡོད་མེད་ཧ་གོ་མ་སོང་ར། ད་ད་ལྟ་མར་ཐོན་འགྲོ་ཡ་ཡིན། ཨ་ནི་ཁྱོད་ཚོ་ལ་ཐེངས་གི་ཐེངས་གི་ག་ག་སླེབས་ཀྱི་ཡོད་མེད་ཁྱོད་ཚོ་ཐེངས་གི་ཐེངས་གི་ཤེས་གོ། ཨོ་ཁེ། ད་དེ་ང་ཚོ་ད་ལྟ་ཨ་ཀེ་ནང་སླེབས་དེ་ཨོ་ཆེ། ད་དེ་རིང་ག་རེ་ཉོས་འདུག་ཁྱོད་ཚོར་སྟོན་འོང་བ། ཨ་ཀེ་ཤུ་དང་འགག་ཆུ་ཡི་འདུག་ཤག་ཨ་ཀེ་ལ་འགྲོ་རེད་ཁོ། ད་ཨ་ཀེ་ག་ཞིག་ནང་ལ་སླེབས་དེ་ལ་ཕྱིན་པ་ཞིག་ད་དེ་རིང་ང་ཚོ་ཅ་ལག་གལ་ཆེན་པོ་ཁ་ཤས་ཤིག་ལྟ་ཡ་རེད། ཨ་ནི་ག་རེ་ག་རེ་ཉོ་གི་ཡོད་མེད་ཁྱེད་ཚོ་ལ་སྟོན་ཡོང་གོ་ཆེ། ནང་སེ་རིང་བཟོ་ཤ་ཚ་བོ་འགྲོ་ད་དེ། ང་ཡི་བི་ཌི་ཡོ་ཡག་པོ་ཁིག་ད་ལ་ཆེ། དེ་ནས་ཨ་ཀེ་གི་སེ་ཊིང་བཟོ་ན་བེ་འགྲོ་དེ་དེ། སེམས་ཅན་ཡང་ཚ་ཤ་ཤ་དེ། ནང་གཅིག་གི་སེ་ཊིང་དེ་ཐབ་ཚང་དུ་ཚང་མ་ཡོད་རྒྱུ། ཨ་ནི་one more the sitting room. Sitting room. བི་སི་ཀེཊ་འགྲོ་དེ། ཉོས་ཉོས་གྲོགས་གཏོང་ན་ཟ་ཡི་ཟ་ཡི་བྱས་རེད། ད་མོ་དེ་ག་ལེ་ག་རེ་ཡང་དེ་དེ་བཙུགས་ཚར་ཤི་ད། དེ་ཉོས་ན་འགྲིག་ནང་ལ། ཨོ་དེ་དེ། ཊེ་བལ་དང་རྐུབ་བཀྱག་དེ་འདྲ་ཉོས་ན་དེ་ལ་འདུག་ཤི། Sofa set. ཁོང་ཚོ་ག་ཅི་ཡོད་ནང་ཨེག་ཛམ་པལ་སྟོན་རྒྱུ་དང་དེ་ཚོ་དེ་ང་སེ་ཊིང་བཟོ་ཡོད་ཤ་ཚ་ཚ། ང་འདི་ལ་ལྟ་ག་ཅི་ལས་མེད་གི། ཊི་ཝི་བཞག་ས་དེ་དང་། ཊི་ཝི་བཞག་ས་ཤ་ཚ་ཡོད། ཡིན་ནའི་ང་ཚོ་ཐེངས་མ་གཅིག་ཡ་ཀི་ཡ་ལེ་ལེ་ལེ་རེ་ཡོད་དེ་དུས་ད་ང་ཚོ་ཡ་འདི་འགྲོ་ལྟ་ག་ལེན་པ་ཡིན། འདི་འགྲོ་དང་ང་འདི་འགྲོ་ལྟ་ག་ལེན་པ། ངས་འདི་གང་ལྟར་ཊི་ཝི་བཞག་ས་བ་ཞིག་ཐོབ་འདུག་ཤག་དེ་ལ་ད་ཐེངས་མ་གཅིག་ལེན་ཡིན་བསམ་གྱི་འདུག་ང་ཚོ། ད་ང་ཚོ་ཡ་བེ་བིའི་ཆེད་དུ་ཅ་ལག་ལྟ་ཡ་ཟེར་ར། བེ་བི་ཡ་ཅ་ལག་འདི་ག་ཡིན་ཧ་མ་སོང་། ཡོད་མེད་གཞན་པ་ག་རེ་རེད། ད་ཆ་གཞན་པ་ད་ལྟ་ནས་ཁོ་ར་གྲ་སྒྲིག་རེ་ཞིག་དེ་ཉིན་རེ་ལ། འདི་ད་ང་འདི་ཤ་ཚ་བོ་འདྲི་ཤ་ཚ། ཧམ་གོ་མ་མི་དེ་ངེད་དེ་ཅག་སོབ་སོབ་བྱས་ནས། ངེད་ཚོ་འདི་ནང་འཛུལ་དེ། ཉིན་མཚན་ལ་སྒོར་མོ་179་ཟེར། འདི་འདི་འདི། འདི་ཀ་བར་འདི་ལ་སྒོར་མོ་35་རེད། འདི་ཁྲ་ཁྲ་པར་དུ་ཤ་ཚ་བོ་དང་། ང་ཚོ་ཚེ་གོ་ཡ་དེ་མ་ཚེ་ར་འདི་ད་སྐོར་ར་གྱེན་འདི། རུམ་གཅིག་དེ་འདྲ་རེད། ང་ཚོའི་ཚ་བོ་པའི་ཨའི་ཌི་ཡ་ཡོད་ཡག་པོ་བཏོན་ཡོད་འདུག་དེ། ཉིན་དེ་དུ་བཞག་ར། ཨ་ནི་དེ་སོ་ཕ་དེ་ནང་ཆུང་ཆུང་ཡིན་ན་སེ་ཊིང་ག་འདྲ་བྱེད་དགོས་ཡིན་ན། ཐབ་ཚང་དེ་རེད་དོ། Let's go into kitchen ལ་ཅི་དེ། ཀི་ཅིན་ག་འདྲ་བཞག་དགོས་ཡོད་མེད། ཨ་ནི་ཀ་བོར་ནང་ལ་དུག་ལོག་སེ་ཊིང་བྱེད་ས། ཨའི་ཌི་ཡ་ཡོད་ཡག་པོ་བཏོན་ཡོད་ད། ནང་ཆུང་ཆུང་དེ་ཚོ་ཡིན་ན། ད་མ་ནང་ལ་ཀ་བུ་བུ་ལ་འཛུལ་ཁ་ཅིག་ཝ་ཤི་རུམ་ལ། ད་ང་ཚོ་ཡང་བེ་བི་ཅ་ལག་དང་ཁ་ལས་འདུག་སེ། ཐུ་མོ་སྐྱོར་སྐྱོར་སྐྱོར་འགྲོ་དེ་ཧུ་ཅི་ཅི་བ་ཡིན་དེ། ང་ཚོའི་ནང་ལོགས་བླུགས་ས། དེ། ཧུ་ཏིས་འབྲིང་འབྲིང་གི་ཉིན་འབྲིང་ཡིན་ས་དེ། འདི་ཨ་མ་འདི། ཁོ་མོ་199་དང་གི་གཅིག་བདུན་གི་ད་དེ་རེད་དོ་དེ། ཨོ་ལ་བན་གཏོང་པོ་ཡོད་རྒྱུ། འདི་སྒྲོམ་འདུག་ར། གང་དང་ཨོ་སྙིང་རྗེ་དེ་བྱེད་རྒྱུ་རེད་ཤི་ར། ཨ་འདི། ཉིན་དེ་གཅིག་དེ་རེད་ཤི་དེ། བེ་བི་ཆུང་ཆུང་ཡིན་ས། ཨ་ཀེ་ནང་ལ་གྲོད་ཁོག་ལྟོགས་སོང་ན་ཤོ་པིང་བྱེད་བྱེད་ལ་གྲོད་ཁོག་ལྟོགས་ན་ཁ་ལག་ཟ་རྒྱུ་དེ་མི་གཙང་བ་དེ། ཞལ་ལག་མཆོད་དེ་ཞལ་ལག་ཟ་དེ་ལ། ད་ང་ཚོ་ད་ལྟ་ཡོད་མ་ཀའུན་ཊར་ལ་སྐད་ཆ་ཞིག་དྲི་བར་འགྲོ་སོང་། ད་ལྟ་སྐད་ཆ་དྲི་བར་འགྲོ་ཡིན། ང་ཚོ་ཅ་ལག་འདི་ཨོ་ཌར་དེ་རོ་ཡིན་ལ་ད། མེད་ད་ལི་ཝེ་ཛོན་བྱེད་ཀྱི་ཡིན་མིན་ཧ་མ་སོང་། ལི་ཝེ་ཛོན་མ་བྱས་ན་ཀྱང་འགྲོ་ཡ་རེད་ལ་ཅང་། ཉལ་ཁྲི་བེ་བི་ཉལ་ཁྲི་དང་ཨ་ནི་ནང་ལ་ཉལ་ཁྲི་དེ་འདྲ་འགྲོ་གི་ཡོད་ང་ཚོ་ལྟ་ཡིན་པ། ད་ང་ཚོ་དེ་ཅ་ལག་ད་ཐང་ལ་ཚར་སོང་། ཅ་ལག་ཁྱེད་ཚང་མ་ང་ཚོ་ཨོ་ཌར་བཏང་ལ། ཨ་ཀེ་ནང་ལ་གྲོད་ཁོག་ལྟོགས་སོང་ན་དེ་ཟ་ས་སྒང་ལ་གཅིག་དང་འོག་ལ་གཅིག་ཡོད་ཤག་དེ་ལ་ཡ་ཀོ་ཕི་དང་འདི་ཌི་རིང་སི་ཡོད་འོ་འགྲོ་རེད་ཤག་ཨོ་དེ་ལ་འཇོག་འཇོག་རེད་ཤག་དེ་ཧོཊ་ཌོག་འདི་གཅིག་དང་། ཨོ་ཁེ། ཀོ་ཕི་དང་ཧོཊ་ཌོག་ཟེར། གྲོད་ཁོག་སོང་རེད་ཤག་མོ་ཊ་ཆུང་ཆུང་ཆུང་ལ་ཁོང་ཚོ་གི། ཨ་ལུ་དེ་འདྲ་ཞིག་དང་ཏག་ཏག་དེ་ལ་ར། ཆུ་ལ་སྒོར་མོ་7། ཨེ་འགྲོ་དེ་ཞིམ་མདོག་ཨ་ལུ། ད་ཁོང་ཚོ་གི་ཅི་ཅི་ཅོང་ཅོང་མང་པོ་ཞིག་ལབ་དེ་རེད་ཞིག་ལ་ཞིག་ཙམ་ཞིག་ཨ་ལུ་གི་དེ། ཞིམ་མདོག་ཞུ་སུ་ཤ་ལར་ད། ད་ད་མོ་ཟ་ཡ་གྲ་སྒྲིག་བྱས་བསྡད་འདུག་ད་གྲངས་ཀ་རྩིས་སྒོར་མོ་10་ལ། སྒོར་མོ་10་ལ་རྐང་16་སྤྲད་ཀྱི་འདུག་ལས་ཀྱང་། ཡ་ད་དེ། རྒྱ་བ་དེ་ཨེག་སི་ཌེན་ཊི་ངན་པ་བྱས་ཤོར་བ་ཡིན་དེ། ཨོ་ལ་ལ། འདི་ཤ་ཁོག་ཞིབ་ཞིབ་སྐོར་གཏོང་ཞིག་ཤེས་ཀྱང་། ཝ་ལ། ཧམ་ཇར་ཝེ། ཡ་སེ། པི་ཛ་ཟ་ཉན་ན་འདི་ལ་པི་ཛ་འདུག་ད་པི་ཛ་པི་ཛ་ཌེ་ལི་ཝ་རི་དེ། ད་དེ་ལ་བརྙན་ཐུང་འདི་ལ་after long time ལས་ཀྱང་། དེ་ཉིན་ཐེངས་མ་གཅིག་སླེབས་ཡིན་པ། ད་ལྟ་འདི་ཐེངས་མ་གཉིས་པ་རེད་ད། ང་ཚོ་ཨ་སི་ཐེ་མོ་ཞིག་ད་ག་སླེབས་ཡིན་པ། ཨོ་དེ། སོ་ཕ་བཙོང་ཡ་འདུག་ལར་ད་བརྙན་ཐུང་བཙོང་ས། སྔོན་མ་ཁྱེད་ཚོ་ལ་ངས་ཚང་མ་ཤོར་ཅིག་བྱས་ཡིན་བསམ་ས་གཅིག་སྟོན་ཡིན་བསམ་ས། ད་ལྟ་དེ་ལ་ཡང་མང་འགྲོ་ཞིག་བརྙན་ཐུང་འདི། དེ་ཉིན་གཅིག་ཨན་བོག་སིང་རེད་ཆེ། ཤིང་རིང་པོ་མང་ཞིག་ ཉིན་དེ་འདི་ཡ་རེད་དེ་ཅིག་དེ་ཡིན་ཆི་འདི་ཡ་ལི་ལོ་རེ་ཞིག་སེ། ལོག་དཀར་དེ་གང་ལེན་ཟེར་ད་ཉན། མོ་ཤིང་ན་བླུག་ར། ཉིན་རེ་ཟོས་ད་ལེ་ལོ་རེ་ཆོས། ཚེར་གྱི་ཚེར་ལ་ཅི། དོ་ལོ་གོ་ཤར་གི། ཁ་ལ་དེ་ལ། ཨོ་དོ་ལོ་གཅིག་ནི་དོ་ཨ་ནི་སེ་གང་ཚ་མཉམ་སྦྱར་རྒྱུ་ཞིག་ད་ཚང་མ་མཉམ་སྡོད་རྒྱུ་ཞིག་ད་ཞྭ་མོ་དེ་ཚང་མ་མཉམ། ཁོ་ཧ་འགྲོ། གདན་ཞྭ་སར་གི་ཟེར་ན་མེན་ཚོ། མེན་ས་ག་ཞིག་ སྙིང་རྗེ་འདི་ཚ་རེད་བེ་བི་ག་སྙིང་རྗེ། ད་ད་ལྟ་མོ་ཆུང་ཆུང་ར། ནི་འདི་འདི་ཡ་འདི། འདི་སི་ཊེབ་གཉིས་སུ་ཡོད། ད་ད་ལྟ་ཡིན་ན་མོ་ཡ་ཆུང་ཆུང་ཡོད་ར། འདི་མདུན་ལ་ཡ་བཞག་ཡོད་ར། དེ་མ་ཆེན་པོ་ཆགས་སོང་ན་འདི་མ་པ་བས་འདུག་དེ། འདི་མ་ཨོལ་པབ་ར་དེ་ཨོལ་བཞག་ཡོད། ད་ད་ལྟ་མ་ཅ་ལག་འདི་ལུང་བཞག་ར། འདི་གང་ལ་ཉལ་རོགས་ཡིན་ཆེ། ཨོ་འདི་ཁ་སང་ང་ཚོ་ཨ་ཀེ་ནས་ཉལ་ཁྲི་ཉོས་རྒྱུ། ད་ད་ལྟ་སེཊ་བྱས་བྱེད་དེ་ཡོད། ཉལ་ཁྲི་ཆུང་ཆུང་ཞིག་ཡོད། སིང་གལ་བེཌ། བེ་བི་ག་ཉལ་ཁྲི་མཉམ་དུ། ད་ག་འདྲ་འབྲི་འོས་མེད་ད་ཆེན་ད་ང་ཚོ་འབྲི་ཡ་རེད་ད། ད་འགྲིག་ད་འགྲིག་བཞིན་པ་ཡིན་ད། Okay, so ང་ཚོ་ད་ལྟ་བེ་བི་ལ་ཤོ་པིང་བྱེད་ལ་སླེབས་འདུག་ཤ་ཚ་ལ་ད་ལྟ་ད་ལྟ་མ་ད་ལྟ་མི་དངོས་གནས་འདུག་འདུག་འདུག་ཤི་དེ། ཁོ་རང་གི་ཊེན་ཟེར་ཤི་དེ། དབུ་ལ་ཤོ་པིང་འདྲ་ཤོ་བ་ཡིན་དེ་ལ་ཤ་ཚ་བོ་དེ་འདུག་ད་དེ། ཅ་ལག་དེ་འདྲ་ཡིན་གྱི་མི་འདུག་ཚང་མ་ཟེར་ས། དེ་ཆུང་ཆུང་གི་དེ་མི་ཚོ་དེ་འདྲ་རང་དབང་བརྩིགས་འདུག་སྤུ་གུ་ལ་ཤིང་ཏོག་ག་ཞིག་མིང་ཚོ་ལབ་པ་ཡིན་ན། འོ་དེ་ཤིང་ཏོག་རེ་རེ་ལ་སྒོར་མོ་2་དང་སེན་30་ཡིན་ས་ད་དེ། ཐབ་ཚང་གཉིས་རྗེས་ལ་སྤུ་གུ་ཚོ་ཚང་ཚང་འདི་བཞིན་ཅ་ལག་ག་རེ་ག་རེ་ཉོས་ན་ཉོས་འདུག་ལབ་ཚོ། འོ་དེ་ཨ་མ་ཐབ་ཚང་ཤ་ཚ་ལ་ཡེ་ཤེས་ཅག་དང་གཅིག་པ་གཅིག་རྐྱང་ལ་ཤི་ཐབ་ཚང་འོ་ནི། ད་ག་ཅི་ཡིན། ཨ་མ་ཡིན་ཅི། ཀི་ཆེན་ཀི་ཆེན། ཀི་ཆེན། བེ་གང་ལྟར་ལས་བྱེད་ཚོ་ཞིག་སྙིང་རྗེ་ལྷང་གོ། གལ་སྲིད་ཁོ་ཚོ་ཨོན་ལ་ཉོས་པ་ཅིག་གི་རེད། ཧང་གོ་ཧང་གོ། ཁྱོད་ཤིང་གི་བའི་ཆང་གོ་ཤ་ཚ། ངའི་བུ་ཆུང་ཆུང་ཡོད་དེ། གཟུགས་པོ་བཀྲུ་ཟེར་ཡོད། བུ་ཆུང་ཆུང་སེན་མོ་བྱུག་ཡོད་དེ་ཡིན་ན་གི་བུ་ཆུང་ཆུང་ཡོད་ཅིང་ས་རེད། བྱུག་གོ་རེད་འདི་ལས་བྱ། གཟུགས་པོ་བཀྲུ་ཡ་ག་ཅི། ང་ཚོ་འདི་ན་བླུག་ཡོད་དོ། བཱཐ་བོམ། འདི་མགོ་ང་ཚོ་ལ་ལྟ་ཡ་ལ་ཤ་ཚ་བོ་རེད། ཆུ་ཚོད་ཕྱེད་ཨ་ནི། ནི་སློབ་སྦྱོང་བྱེད་ཡ་ལ་ཆ། བེག་དེ་ཤ་ཚ་བོ་རེད། ཨ་མ་འདི། བུ་ཆུང་ཆུང་། ཐོན་ཏེ་ནི། ཐོན་ཏེ་ནི། ཨུ་གུ་ལི་ཤ་ཚ་བོ་རེད་ནི་ཤི་ཁང་པ་ན་ལོ། གལ་སྲིད་བུ་ཆུང་ཆུང་ནས་འདྲེ་དེ་རྩེད་མོ་རྩེ་ཐུབ་ཉེན་ཡོད་ཟེར་ན་དེ། ཚོང་ཁང་ནི་དེ་འདྲ་སྟོན་ཡ་ལ་ཚོང་ཁང་མིང་དེར་དེ། ཁོ་བུ་ལ་ནི་ལ་ཆི་ཁོ་བུ། ང་ཚོ་ཚ་སོ་ཡ་འགྲོ་ཡ་ཡིན་ད་ནི་ཡ་དེ་འདྲ་ག་དེ་བུ་བ་ཅ་ལག་ཉོ་ཆ་རྒྱག་ག་ལས་དེ་རེད་ཆི། ད་བུ་མ་ལས་ལ་གྲ་སྒྲིག་དེ་ཚང་མ་ག་ད་དེ་ཁ་ཤས་བོ་རེ་གང་ཚང་འགྲོ་གི་ཞིག་པཱ་ལགས་ཀྱིས་ཅ་ལག་ཁྱེར་ནས་འགྲོ་བཞིན་པ་རེད་ད། འགྲོ། ལས་རུ་ཆེ་ང་ཚོ་ཕ་མ་སི་ལ་ཅ་ལག་གལ་ཆེན་པོ་ཆེན་པོ་དེ་ཚོ་ཉོ་ག་སླེབས་ཀྱི་རེད་ཆི། ཕ་མ་སི་ལ་ཅ་ལག་ཉོ་ག་སླེབས་འོང་ནས་ཆེ་ཆ་ཡག་པོ་ཞུ་ཞུ་ཚང་མ་འགྲོ། ཚང་མ་ཆེ་ཆ་འགྲོ་དེ་ཞིག་དེ་ལ། ཏུང་ཏུང་ཏུང་། ཕ་མ་སི་ལ་ཉན་ན་ཆེ་ཆ་ཞུ་འགྲོ་དུ། ང་ཚོ་དེ་ཚིག་ཡོད་ས་རེད་ལ་དེ་ཅ་ལག་ཉོ་ཚང་མ་ཉོ་ཚར་རེད། བེ་བི་གི་ཉོ་ཆ། ཉོ་ཆ་རྒྱབ་དེ་ཉོ་ཆ་དེ་ཨ་མ་གི་བེ་བི་གི་ཉོ་ཆ་རྒྱབ་ནི་ད། པཱ་ལགས་ཀྱི་ཉོ་ཆ་རྒྱབ་ད། ཨ་མ་ཁ་མི་འདི་ལ་ནི་ཧན་འདི་དེ་ད་ཤེས་ཀླད་དེ་དེང་སང་ཡར་རྒྱས་ཞེ་པོ་ཞིག་བཏང་གི་འདུག་ད། ཡར་རྒྱས་བཏང་མ་བཏང་ཧ་མ་གོ་ཤི།